དེ་ནས་ག་རེ་ཟེར་བ་རེད། ཁོ་རང་གིས་ད་ལྟ་བོད་སྐད་དུ་རང་དབང་ལྡན་པའི་ཉེས་ཆད་རྣམས་དེ་འདྲའི་གཙོ་རྒྱ་གར་གྱིས་བརྗོད་པ་མ་ཡིན་པ་ག་རེ་ཟེར་གྱི་འདུག་ཟེར་ན། ཨ་ནི་ཚོགས་གཙོ་དེ་འདྲའི་གསུངས་དང་ར་ག་རེ་ཟེར་བ་རེད། ནི་ད་ལྟ་གསལ་ཁྲིད་ནང་ལ་དེ་ནི་བཀག་པར་བྱ་ཟེར་གསུངས་ཡོད་པ་དེ་ནི་གི་རྒྱུ་མཚན་ནང་ལ་དེ་ནང་དུ་བདེན་ཞེན་དང་མཐུན་འགྱུར་དེ་དེ་བཞིན་སྐབས་སུ་མཐུན་པའི་ཤེས་པ་དམ་པ་རྣམས་དེ་ལ་མི་སྣང་བའི་ཕྱིར་ཟེར་གྱི་འདུག་དེ་ཚོ་ལ་དེ་ནི་དེ་བཞིན་གྲུབ་མེད་འགྲོ་ཟེར་གྱི་འདུག་གཅིག་ནི་ད་ལྟ་མཁས་གྲུབ་རིན་པོ་ཆེ་གིས་མཛད་པའི་གི་ད་ལྟ་རྒྱུད་སྡེ་སྤྱི་རྣམ་ནང་ལོགས་ལ་ད་ལྟ་ཉེས་ཆད་རྣམ་འགྲེལ་ཟེར་གྱི་དེ་གཅིག་གི་ཐ་སྙད་མིང་ཞིག་བསྡད་ཡོད། དེ་ཙང་དེ་ཚོ་ལ་དེ་ནི་དེ་བཞིན་གྲུབ་མེད་འགྲོ་ཟེར་གྱི་འདུག་དེ་ནས་གསུང་སྟངས་ད་གཉིས་པ་ནི་ད་ལྟ་ནང་ལོགས་སོ་ར་ཞིག་རེད། དེ་ནས་ད་ལྟ་བོད་སྐད་དུ་ཡོད་པའི་ཉེས་ཆད་ཀྱི་རྣམ་འགྲེལ་དེ་ད་ག་རང་ད་ལྟ་ག་རེ་ཟེར་དགོས་རེད། འཕགས་པའི་ལོ་མ་འདྲ་བའི་བཙུན་པའི་ཚལ་པ་ལ་ད་ག་རང་བཞག་དགོས་རེད་ཟེར་དྲན་གྱི་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ལྟ་གསེར་ཕྲེང་ནང་ལོགས་ལ་དེ་འདྲའི་བརྟག་པར་བྱ་ཟེར་ཡ་དང་དེ་འདྲའི་རྒྱན་རྣམ་ནང་ལོགས་ལ་དེ་འདྲའི་གི་ད་གི་གོང་དུ་ཞུས་པ་ནང་བཞིན་རྒྱུ་མཚན་ད་གི་གོང་དུ་ཞུས་པ་ཞུས་ཚར་བ་དེ་བྱས། དེ་ནས་དེ་ལ་ད་བོད་གོང་འགྲོ་ག་རེ་བྱ་ཡིན་ཟེར་ན། ད་ལྟ་གསེར་ཕྲེང་ག་རེ་ཟེར་དགོས་རེད། བརྟག་པར་བྱ་ཟེར་ཡ་དེ་ད་ལྟ་འཕགས་པའི་ལོ་མ་འདྲ་བའི་བཙུན་པའི་གི་ད་མ་མཛད་པ་ནི་ཁས་ལེན་པའི་སྒྲུབ་བྱེད་སུ་དུས་སུ་དྲངས་པ་མ་རེད། ད་གསེར་ཕྲེང་གིས་ག་རེ་སྐྱེ་དགོས་རེད་ཟེར་ན། དེ་ལ་ད་ལྟ་བོད་སྐད་དུ་ཡོད་པའི་ཉེས་ཆད་རྣམ་འགྲེལ་དེ་ཨ་ནི་དེ་ལ་དོགས་པ་ཅིག་ལངས་ན་དེ་འདྲ་ཅིག་འདུག་ཟེར་དགོས་རེད་མ་གཏོགས་ཅིག་གོ་ནི་གསེར་ཕྲེང་རང་ལུགས་སུ་ཡིན་པ་ཡིན་ན་ད་ག་རང་ད་འཕགས་པའི་ལོ་མ་འདྲ་བའི་བཙུན་པའི་གི་འགྲེལ་དེ་མཛད་པ་རང་ནི་འདུག་བཤད་ཀྱི་འདུག་དེའི་བཞེད་པའི་གི་སྒྲུབ་བྱེད་ལ་ཡང་ད་ལྟ་གསེར་ཕྲེང་གི་གདམས་ངག་སྐབས་སུ་ཡིན་པ་ཡིན་ན་རེད། བཙུན་པའི་ཉན་མ་ཉན་བཤད་པའི་སྐབས་དོན་ཡིན་པ་ཡིན་ན་རེད། ད་ག་རང་དེ་འདྲས་དྲངས་འདུག་རེད་བ། ད་ལྟ་གདམས་ངག་སྐབས་སུ་ག་རེ་ཞིག་འདུག་ཟེར་བ་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། བཞེད་ཆེན་པོ་རྣམས་བཞེད་འཆམ་པ་བྱུང་བའི་ཕྱིར་ན་གདམས་ངག་ཉིད་རྒྱལ་གྱི་མཚན་ཉིད་པ་ཡིན་ལ་ཞེས་སྐབས་སུ་དེ་གོང་ལ་ད་ལྟ་ཉེས་ཆད་རྣམ་འགྲེལ་དེ་དྲངས་གནང་གི་འདུག་བ། ཉེས་ཆད་རྣམ་འགྲེལ་དེ་ད་ལྟ་བོད་སྐད་དུ་ཡོད་པའི་ཉེས་ཆད་རྣམ་འགྲེལ་ད་ག་རང་འདུག་ཟེར་རེད་བ། དེ་ཚོ་ལ་བརྟེན་ནས་ཕལ་ཆེར་བོད་སྐད་དུ་ཡོད་པའི་ཉེས་ཆད་རྣམ་འགྲེལ་དེ་ཨ་ནི་འཕགས་པའི་ལོ་མ་འདྲ་བའི་བཙུན་པས་ཨ་ནི་མཛད་པ་རེད་ཟེར་ན་ཕལ་ཆེར་ལབ་ཆོག་ཆོག་འདུག་འདུག་ཟེར་འདུག་ཞུ་ཡ་ཡིན། གཅིག་ནི་ད་ལྟ་བཙུན་པའི་ཉན་མ་ཉན་བཤད་པའི་སྐབས་དུ་ལ་ད་ལྟ་སྔ་རབས་པ་དེ་ཚོ་གིས་ད་ལྟ་ག་འདྲ་སྐྱེ་གི་འདུག་ཟེར་ན། བཙུན་པའི་ཉན་མ་ཉན་བཤད།